དེ་རིང་སྤྱི་ཟླ་12ཀྱི་ཚེས་19འི་ཉིན་རྒྱལ་མཆོག་སྐུ་ཕྲེང་13པ་ཐུབ་བསྟན་རྒྱ་མཚོ་མཆོག་གི་དགོངས་རྫོགས་འཁེལ་གྱི་ཡོད་པ་བཞིན། དགའ་ལྡན་ཕོ་བྲང་གི་བསྙེན་བཀུར་འོག་གདན་ས་ཆེན་པོ་འབྲས་སྤུངས་སུ་དགོང་དྲོ་ཚོགས་གནང་རྒྱུ་དང་། དགའ་ལྡན་དུ་ཞོགས་པ་ཆུ་ཚོད་6པའི་ཐོག་དགོངས་རྫོགས་མཆོད་འབུལ་ཚོགས་གནང་སོང་། དེ་སོང་ཙང་འདི་གའི་གསར་འགོད་པས་དགའ་ལྡན་ཕོ་བྲང་གི་དྲུང་ཆེ་ཡང་སྟེང་རིན་པོ་ཆེ་མཆོག་ལ་དགོངས་རྫོགས་མཆོད་འབུལ་དང་འབྲེལ་བའི་ཐད་ལ་བཀའ་འདྲི་ཞུས་པར། སྐུ་ཕྲེང་13པའི་དགོངས་རྫོགས་མཆོད་འབུལ་ད་ལན་ཚོགས་ཡ་དེ་སྤྱིར་བཏང་དུས་ཚོད་དེ་སྟབས་འཁེལ་བ་ཆགས་བསྡད་ཡོད་རེད། རྐང་བཙུགས་ནས་གོ་སྒྲིག་ཞུས་པ་དེ་འདྲས་མ་རེད། སྐུ་མདུན་འདི་མར་ཆིབས་བསྒྱུར་གནང་ཡ་གི་དུས་ཚོད་དེའི་སྐབས་ལ། ཐོག་མར་མར་ཆིབས་བསྒྱུར་གནང་ནས་ཉི་མ་གཅིག་གཉིས་རྗེས་ལ་དགའ་ལྡན་ལྔ་མཆོད་འཁེལ་ཡ་བྱས། འདི་ལ་སྤྱིར་བཏང་ནས་དགའ་ལྡན་ལྔ་མཆོད་སྐབས་འཁེལ་བའི་ཁ་ཐུག་དེ་ལ་སྐུ་མདུན་ཚུར་ཕེབས་གནང་ཡ་དང་ཅིག་ཐུགས་སྤྲོ་པོ་གནང་ཡ་དེ་འདྲས་གནང་གི་ཡོད་རེད། ད་ལན་ཡང་ཚུར་ཕེབས་ལ་ཆིབས་བསྒྱུར་གནང་ཡ་དེ་རེད། དེ་ནས་ཉི་མ་བཞི་ལྔ་རྗེས་ལ་སྐུ་ཕྲེང་13པའི་དགོངས་རྫོགས་མཆོད་འབུལ་དེ་འཁེལ་དུས་སྒང་ལ་ཡིག་ཚང་གི་ངོས་ནས་མཆོད་འབུལ་ཅིག་ཞུ་ཐུབ་པ་ཡིན་ན་དེ་དགེ་མཚན་འདུག་ཟེར་བྱས་ནས་འདུག་སེ་བཀའ་མོལ་བྱུང་ནས་མཆོད་འབུལ་ཞུ་རྒྱུ་དེ་འདྲ་འདྲ་བོ་ཆགས་བསྡད་ཡོད་རེད། ད་དུས་ཚོད་འདུག་སེ་མར་ཕེབས་པའི་སྐུ་མདུན་འདི་མར་ཆིབས་བསྒྱུར་གནང་བའི་སྐབས་དང་འཁེལ་བྱས་དེ་འདྲ་བོ་ཅིག་རེད། མ་གཏོགས་ཡང་རྐང་བཙུགས་ནས་གོ་སྒྲིག་དམིགས་བསལ་ཞུས་པ་དེ་འདྲ་གི་ཆགས་ཀྱི་ཡོད་མ་རེད། ད་འདི་གོ་སྒྲིག་ཞུ་དགོས་ཀྱི་དགོས་པ་རྒྱུ་མཚན་དེ་རྩ་བའི་ད་སྐུ་ཕྲེང་13པ་རྒྱལ་མཆོག་སྐུ་ཕྲེང་13པ་མཆོག་རྗེས་དྲན་ཞུ་དགོས་ཡ་དང་། ཁོང་གི་བཀའ་སློབ་ལམ་སྟོན་དེ་ཚོ་གྲས་དེ་རྗེས་སུ་དྲན་པར་བྱེད་དགོས་ཡ་དེ། བོད་མི་སྤྱི་ལ་བོད་སྤྱི་ཡི་དོན་དག་ལ་གལ་ཆེན་པོ་ཅིག་ཆགས་བསྡད་ཀྱི་ཡོད་རེད། ཁོང་གིས་ད་སྐུ་ཚེ་གང་པོའི་ནང་ལོགས་ལ་བོད་ཀྱི་ཆེད་དུ་ཕྱག་ལས་ད་ཧ་ལས་པའི་མང་པོ་གནང་ཡོད་རེད། དེ་བཞིན་རྒྱལ་མཆོག་སྐུ་ཕྲེང་13པ་ཆེན་པོ་མཆོག་བོད་ཟླ་10པའི་གནམ་གང་ཉིན་ནོར་གླིང་སྐལ་བཟང་ཕོ་བྲང་གི་འདབས་འབྲེལ་ལྕེ་སེ་གླིང་གའི་གཟིམ་ཆུང་འཆི་མེད་ཆོས་འཁྱིལ་ནང་དགོངས་པ་ཆོས་དབྱིངས་སུ་ཐིམ་པ་དང་། སྐབས་དེར་དར་ལྕོག་ཕབ་པ་དང་ཕོ་མོ་ཚང་མས་རྣ་རྒྱན་དང་མགོ་རྒྱན་སོགས་ཀྱི་རྒྱན་ཆ་རྣམས་ཕུལ་བ། ད་ག་ནང་བཞིན་ཁྲོམ་ར་དང་བཟའ་བཅའི་ཚོང་ཁང་རྣམས་སྒོ་བརྒྱབ་པ། ཉི་མ་ནུབ་པའི་མཚམས་སུ་རྩེ་ཕོ་བྲང་དང་ནོར་བུ་གླིང་ག་གཙུག་ལག་ཁང་གི་ཡང་སྟེང་ནས་རྡོ་དར་གྱི་མཆོད་རོལ་བཏང་བ་མ་ཟད། རྩེ་ཞོལ་གཙུག་ལག་ཁང་དང་གདན་ས་ཁག་གླིང་ཕན་ཚུན་གྱི་ལྷ་ཁང་སོ་སོའི་ནང་དགོངས་པ་རྫོགས་པའི་མཆོད་སྤྲིན་འབུལ་བ་སོགས་བོད་ཀྱི་སྲིད་དོན་རྒྱལ་རབས་ནང་གསལ་འདུག་ཡང་རྒྱལ་མཆོག་སྐུ་ཕྲེང་13པ་ཆེན་པོ་མཆོག་གིས་བོད་རྒྱལ་ཁབ་ཀྱི་ཆེད་དུ་དེང་དུས་དང་མཐུན་པའི་གསར་གཏོད་སོགས་ཀྱི་མཛད་རྗེས་མང་དག་ཞིག་བསྐྱངས་ཡོད་པ་མུ་མཐུད་ནས་གསུངས་དོན། ངོ་བོ་མཚོན་ཡག་གི་ཆེད་དུ་བོད་ནང་ལོགས་ལ་བསྒྱུར་བཅོས་མང་པོ་ཞིག་གནང་བཞག་དགུང་ལོ་ཆུང་ཆུང་སྐབས་ནས་ཞིང་ལས་བསྒྱུར་བཅོས་དང་ཁྲལ་ཆག་ཏུ་གནང་ཡ་དང་། ཨ་ནི་བོད་རང་གི་ད་ལྟའི་གི་སྐབས་ལ་ཡོད་པའི་མཇལ་དར་དེ་ཡང་ཁོང་གི་སྐབས་ལ་བྱུང་བ་དེ་འདྲ་ཆགས་བསྡད་ཀྱི་འདུག་ཨ་ནི་བོད་དངུལ་དང་ད་ག་ནང་བཞིན་གྱི་དེང་དུས་ཀྱི་འཕྲུལ་ཆས་ཀྱི་རིགས་དེ་ཚོ་གྲས་དར་སྤེལ་གཏོང་ཡ་དང་། དབྱིན་ཇི་གི་སློབ་གྲྭ་བཙུགས་ཡ་ལ་སོགས་པ་དང་དགོངས་པ་མང་པོ་ཞེ་ཅིག་ཨ་ནི་ཁམས་ཕྱོགས་ཚང་མ་ལ་ཁྱབ་པ་ཅིག་གནང་ཡ་གི་དབུས་ནས་ད་ལྟ་གཞུང་དགའ་ལྡན་ཕོ་བྲང་གི་སྲིད་དབང་གི་དབང་ཚད་ཞུ་དགོས་རེད་པས། དེ་དཔེ་མདོ་དབུས་ཁམས་གསུམ་ལ་ཁྱབ་ཡག་གི་དགོངས་པ་བཞེས་ཡོད་པ་དེ་མང་པོ་ཅིག་མཇལ་ཡག་འདུག་བྱས་ཙང་ཞེ་དྲག་གི་རླབས་ཆེན་པོ་དེ་ཞིབ་ཚགས་པོའི་ཐོག་ནས་ཉམས་ཞིབ་བྱས་ཤིང་ཡོད་ས་རེད་བསམ་གྱི་འདུག་ད་ལྟ་ངས་ཁ་ཐུག་དྲན་ཚོད་ཅིག་ལ་དེ་འདྲ་ཟེར་གྱི་དེ་ངས་ཀློག་ཡག་དང་མ་བྱུང་དེ་དབྱིན་ཇི་ཐོག་ལ་ཡོད་ཙང་། བཀའ་བློན་སྦུག་ལ་བཞུགས་པའི་སྐབས་ལ་ད་ལྟ་དབྱིན་ཇི་གི་གཞུང་གི་ད་གནད་ཡོད་མི་སྣ་ཅིག་ག་རེ་ཟ། ཅང་སི་བེལ་ཟ། རེད། ཅང་སི་བེལ་རེད། ཨོ་ཁོང་གིས་བྲིས་བཞག་པའི་སྐུ་མདུན་གྱི་ད་ལྟ་རྣམ་ཐར་དེའི་ནང་ལོགས་ལ། མཐའ་སྡོམ་དེ་ལ་སྡོམ་འདི་འདྲ་ཅིག་རྒྱག་བཞག་ཟེར་གྱི་འདུག་ངས་དོ་སྣང་བྱས་སྐད་ཆ་དྲིས་པ་ཡིན། ད་སྐུ་ཕྲེང་13པ་མཉམ་དུ་མཇལ་མཇལ་མཇལ་མ་ཁོང་ཡང་ནས་ཡང་དུ་མཇལ་བྱས་ཅིག་བཀའ་མོལ་ཞུས་པ་རེད་བ། མཐའ་སྡོམ་དེ་ལ་ཁོ་རང་གིས་དེ་འདྲ་བྲིས་བཞག་ཟེར། ད་སྐུ་ཕྲེང་13པ་མི་འདི་ཡི་སེམས་ནང་ལོགས་ལ་བོད་མ་གཏོགས་བསམ་གཏོང་ཡ་མི་འདུག་ཟེར། ག་དུས་ཐུག་པ་ཡིན་ན་དེ་ག་ག་རེ་བྱེད་དགོས། སྐབས་དེ་དུས་ཀྱི་དབྱིན་ཇི་གི་རྒྱལ་མོ་དང་ད་ག་ནང་བཞིན་རྒྱ་ནག་གི་ད་ཁོང་སྐབས་དུས་གཉིས་སུ་འདྲ་ཞིག་རྒྱ་ནག་རྙིང་པ་དང་རྒྱ་ནག་གསར་པ་གཉིས་ཀའི་སྐབས་ལ་འཁེལ་བསྡད་ཡོད་རེད། བྱས་ཙང་རྒྱ་ནག་གོང་མ་དང་ཡང་ཡང་དེ་མཇལ་འཕྲད་ད་གོང་མའི་ཡོང་དང་ད་ག་ནང་བཞིན་གྱི་ཕྱིས་སུ་ད་རྒྱ་ནག་མི་སེར་རྒྱལ་ཁབ་བཙུགས་ནས་དེ་དུས་ཀྱི་སྲིད་འཛིན་དེ་ཚོ་རེད། ཕྱག་བྲིས་གནང་ཡ་དང་སོག་པོ་དང་ག་ས་ག་ལ་བས། ཐ་ན་དམག་སྦྱོང་གི་ཆེད་དུ་ཡང་དེ་ཕྱི་རྒྱལ་གྱི་དམག་སློབ་སྦྱོང་བྱས་དེ་འདྲའི་དམག་དཔོན་དེ་འདྲའི་ལ་འབྲེལ་བ་བྱས་ནས་བཀའ་མོལ་གནང་ཡ་དེ་ཞེ་དྲག་གི་རླབས་ཆེན་པོ་གནང་འདུག་བསམ། རྩ་བའི་རྒྱལ་དབང་སྐུ་ཕྲེང་13པ་ཐུབ་བསྟན་རྒྱ་མཚོ་མཆོག་ཕྱི་ལོ་1876ལོར་དང་སྨད་སྣང་སྟོད་དུ་ཡབ་ཀུན་དགའ་རིན་ཆེན་དང་ཡུམ་བློ་བཟང་སྒྲོལ་མ་གཉིས་ཀྱི་སྲས་སུ་འཁྲུངས་པ་དང་། དགུང་ལོ་3གྱི་ཐོག་ཀུན་གཟིགས་པཎ་ཆེན་སྐུ་ཕྲེང་བརྒྱད་པ་བསྟན་པའི་དབང་ཕྱུག་མཆོག་གིས་གཙུག་ཕུད་བཞེས་ཤིང་། མཚན་ལ་ངག་དབང་བློ་བཟང་ཐུབ་བསྟན་རྒྱ་མཚོ་འཇིགས་བྲལ་དབང་ཕྱུག་ཕྱོགས་ལས་རྣམ་པར་རྒྱལ་བའི་སྡེ་ཞེས་གསོལ། སྤྱི་ལོ་1879དགུང་ལོ་4ཡིན་པའི་ཐོག་པོ་ཏཱ་ལ་ཡི་གསེར་ཁྲི་ལ་མངའ་གསོལ་མཛད་པ་དང་། དགུང་ལོ་20འི་ཐོག་བོད་རྒྱལ་ཁབ་ཆེན་པོའི་ལུགས་གཉིས་ཀྱི་ཆབ་སྲིད་ཐུགས་འགན་གཙང་མ་བཞེས་ཤིང་། གཞུང་འབངས་ཡོངས་ནས་བླང་དོར་བྱེད་སྒོ་སྦུག་དམ་རྩ་ཚིག་དོན་ཚན་ལྔ་གསལ་བསྒྲགས་མཛད་པ་སོགས་ཀྱི་མཛད་རྗེས་མང་པོ་ཞིག་བསྐྱངས་གནང་མཛད་ཡོད་པ་རེད། བོད་ཀྱི་རླུང་འཕྲིན་གྱི་ཆེད་གཉེར་གསར་འགོད་པ་བསྟན་འཛིན་དབང་འདུས་ཡིན།